ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་12ཉིན་ཧེ་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་སྐོར་ཞིག་འཚོལ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་སྒོ་ནས་ཨ་ནི་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཧེ་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཧེ་ད་ཚེས་12ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཆེད་དཔོན་གསར་བ་དེ་ངོས་ནས་ཨ་ནི་ཕྱི་ལོགས་ལ་མར་ཐོན་བྱས་ག་ད་ཅིག་གཏམ་བཤད་ཐོག་མ་ད་དེ་རིང་ད་ཅིག་བྱས་འདུག་བ། ད་དེ་ཡང་ཕྱི་ལོགས་ལ་ཐོན་ལས་ཤུལ་ལ་ཡང་རྦད་དེ་ཁོ་རང་མར་ད་ག་ལོ་བརྙན་འཕྲིན་ནང་ཐོན་ནས་སྐད་ཆ་བཤད་དེར་ད་གས་མར་བཤད་འདུག་བྱས་ན་ག་ད་ཁོ་རང་གི་གཏམ་བཤད་དེ་ད་ཅིག་ཡི་གེ་ནང་ལ་བྲིས། ཨ་ནི་དེ་གི་ཡི་གེ་དེ་ད་ག་ཟེར་ཏེ་ད་ཨི་རན་གཞུང་དེར་ད་ཅིག་གསར་ཁང་དེ་གང་ལྟར་གློག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་མིན་ད་དེ་ད་ལྟ་ཆེད་དཔོན་གསར་བ་དེ་ད་ཁ་སང་དུ་བདམས་པ་ནས་བཟུང་བྱས་ཨ་ནི་ཁོ་གི་ག་ལོ་ད་ཅིག་གཏམ་བཤད་དང་པོ་དེ་ད་དེ་རིང་གང་ལྟར་བྱས་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་དེ་དེར་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཁོ་གི་གཏམ་བཤད་དང་པོ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཡོད་རེད། ད་དེ་ག་རེ་ཟེར་ན་ད་དེ་རིང་ད་ལྟ་ཁོ་གི་སྐད་ཆ་བཤད་སྟངས་སོང་ན་ད་ང་ཚོ་ཞེ་པོ་ཅིག་ལྟ་ཡ་རེད། ད་ངའི་གནས་ཚུལ་ཁོ་གི་ནས་ཕར་ཨ་རི་དང་ཨི་ཟི་རལ་མཉམ་དུ་འབྲེལ་བ་བྱེད་སྟངས་དེ་ག་འདྲ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་ཡི་ད་ཁོ་རང་གི་པཱ་ལགས་ཡིན་ན་རེད་ག་ལོ་ད་ཅིག་ཆེད་དཔོན་བསྡད་ཚར་རྒྱུ་དེ་དང་མ་འདྲ་བ་ཁོ་ལ་ཡང་བསམ་བློ་ལོགས་ཀ་ག་རེ་འདུག་ཨ་ནི་ཁོ་གི་བསམ་བློ་གཏོང་སྟངས་ག་རེ་ཡིན་མིན་ཚོ་ཧ་གོ་ཡི་གང་ལྟར་ཁྱད་པར་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་སོང་ད་གང་ལྟར་དེ་རིང་ད་ལྟ་ཁོ་གི་གཏམ་དང་པོ་ད་གང་ལྟར་ཁོ་གི་གཏམ་བཤད་དང་པོ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ཅིག་ད་དེ་གལ་ཆེ་བོ་ཆགས་ནང་ད་དེ་རིང་ད་ཁོ་གི་གང་ལྟར་བས་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཆེད་དཔོན་དེ་ག་ལོ་ད་ཅིག་མི་གཉིས་འགྱུར་བ་ཐེབས་རྒྱུ་ཞིག་མ་གཏོགས་གཞན་མ་ལྟ་བ་གང་ནས་ཡིན་ན་རེད། བསམ་བློ་བཏང་སྟངས་ཨ་ནི་གང་ལྟར་གང་ཅིའི་ཐད་ནས་གཅིག་པ་གཅིག་རྐྱང་འདྲ་བོ་རེད་འདུག་བ། ད་རྡོག་རྡོག་བྱས་ན་གང་ལྟར་སྔོན་མ་ད་ཅིག་ཆེད་དཔོན་དེ་གི་ངོས་ནས་ད་ཨ་རི་དང་ཨི་ཟི་རལ་ལ་ཕར་ཅིག་གང་ལྟར་འབྲེལ་བ་བཞག་སྟངས་ཡང་མིན་ན་ཁོང་ཚོ་ལ་བསམ་བློ་བཏང་སྟངས་ད་ད་ལས་ཀྱི་ཆེད་དཔོན་གསར་བ་དེ་གི་བསམ་བློ་བཏང་སྟངས་དང་ལྟ་བ་ཚོ་གཅིག་པ་གཅིག་རྐྱང་འདྲ་བོ་རེད་འདུག་བ། ད་དེ་ཡང་སྤྱིར་བཏང་དེ་ལྟར་ཁ་སང་དུ་བ་ཆེད་དཔོན་གསར་བ་དེ་སླེབས་ཚར་སའི་སྐབས་སུ་ན་ནི་གང་ལྟར་ཁོ་ལྟ་བ་མཁྲེགས་པོ་དང་ཁོ་རྦད་དེ་ཏིག་གང་ལྟར་ཞེད་སྣང་ཚ་བོ་བྱེད་པ་དེ་ཁ་སང་དུ་ངས་ལབ་ཡ་ལབ་ཡིན་པ། ད་དེ་ལབ་པ་ནང་ལྟ་ཡི་ད་དེ་རིང་དུ་བ་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་ག་རང་རེད་འདུག་བ། ད་དེ་ཡང་དཔེར་ན་ཁོ་ཡི་དང་པོ་དེ་ལ་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ལྟ་ཚོ་ལ་ད་ཅིག་ཨི་རན་གྱི་དམག་མི་ཡིན་ན་རེད། གང་ལྟར་ཨི་རན་གྱི་ངའི་སྐབས་ཅིག་དམིགས་ཡུལ་གཙོ་བོ་ད་ཨ་རི་དང་ཨི་ཟི་རལ་གྱི་སྐབས་ད་ཅིག་གང་ལྟར་དམག་དེ་ལ་རྒྱལ་ཁ་ཞིག་ཐོབ་མ་བཅུག་ཡང་མ་ག་ལོ་ད་ཁོ་གཉིས་གང་ལྟར་དམིགས་ཡུལ་དེ་འགྲུབ་མ་བཅུག་དེ་ད་ཆོས་ཐོག་མ་གི་གང་ལྟར་ད་དེ་ལས་འགན་དེ་ད་དེ་ད་གལ་མུ་ད་གང་ལྟར་ཁོ་རང་དམག་ཡོད་ས་སོང་ད་དེ་ཆ་ཡོད་ས། དེ་མཉམ་དུ་བས་དེ་གཉིས་པ་དེ་ག་རེ་བྱས་སོང་ད་དེ་གང་ལྟར་ད་ད་ལས་གང་ལྟར་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨི་ཟི་རལ་དང་ཨ་རི་ངོས་ནས་ནི་ཨི་རན་གྱི་དེར་ད་ཅིག་མི་གལ་ཆེ་མང་པོ་ཞེ་པོ་ཅིག་བསད་རོ། ད་དཔེར་ན་དེ་བསད་ན་ཁོ་རང་གི་པཱ་ལགས་དང་ནི་སྐྱེ་དམན་དང་ཨ་མ་དང་སྤུན་ཀྱག་མང་པོ་བསད། ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་རན་མི་མང་མང་པོ་ཞེ་པོ་བསད་རོ། དེ་འདྲ་སོང་ཙང་ད་དེ་གང་ལྟར་མི་མང་ཚོ་གི་དགྲ་ཤ་དེ་གང་ལྟར་ཁོ་གི་ལེན་ཡིན་རོ། ནི་དེ་ཙམ་མ་ཡིན་པ་གང་ལྟར་བས་དེ་གལ་སྲིད་ད་རུང་བས་དེ་རྒྱལ་སྒོ་བྱུང་ཡོད་ན་ནི་དམག་གསར་པ་དེ་ར་འགོ་བཙུགས་ཡ་མི་དེ་རེད། ཁོས་སྐད་ཆ་བཤད་ཡོད་འདུག་བ། New front ལབ། New front open ལབ་སྐབས་སུ་ད་དཔེར་ན་ད་ཅིག་ད་ལྟ་ཅིག་འཛིང་ངེ་དེ་ཙམ་མ་ཡིན་པ་ད་རུང་ཡང་ཕྱོགས་གཞན་མ་ཞིག་ནས་བས་དེ་སྒོ་ཕྱེ་སྐད་ཆ་ད་དེ་ཤུལ་ལ་རྡོག་རྡོག་བྱས་ན་ད་ཨི་རན་གྱི་བསད་བཞག་རྒྱུ་ད་ལྟ་ཧུ་ཐི་འདྲ་བོ་དང་ནི་ཡང་ཨི་རག་སོགས་ལ་རྒྱུ་གི་དམག་མི་ཚོགས་པ་སོགས་ཅིག་བེད་སྤྱོད་བཏང་ཡིན་པས་དེ་འདྲའི་གང་ལྟར་ད་དེ་ལབ་ཀྱི་ཡོད། ད་གང་དེ་འདྲའི་གང་ལྟར་ཁོས་སྐད་ཆ་དེ་འདྲ་བཤད་ཡོད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ག་རེ་ཟེར་དེ། ད་ཨི་རན་གྱི་འགྲམ་སུ་ལ་ཚོང་ལམ་གལ་ཆེ་སུའེ་ཙི་ཧོར་མུ་ལབ་མཁན་ཧོར་མུ་སི་ལབ་མཁན་ཅིག་ད་དེ་ཨི་རན་བཀག་བྱས་གང་ལྟར་ད་ཅིག་རྒྱལ་སྤྱིའི་སྣུམ་གྱི་ཁྲོམ་ར་དེར་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། འོ་ད་དེ་འཕྲད་པ་ན་ད་གི་དེ་གི་སྣུམ་གྱི་ག་ལ་ཚོང་ལམ་དེ་མུ་མཐུད་བཀག་དགོས་ཡོད་ཟེར་དེ་འདྲ་གང་ལྟར་ཁོ་ཡི་བས་བཀའ་ཅིག་བཏང་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཁོ་གི་སྐད་ཆ་བཤད་སྟངས་ཚོ་ལྟ་ཡི་སྐབས་སུ་སྔོན་མ་གི་ཆེད་དཔོན་དང་གཅིག་པ་གཅིག་རྐྱང་ད་རུང་སྔོན་མ་ཆེད་དཔོན་དེ་ལས་གང་ལྟར་ད་དེ་གང་ལྟར་ཞེད་སྣང་ཚ་བོ་རུ་རེད་འདུག་བ། ད་གང་ལྟར་བས་དེ་སྔོན་མ་ཆེད་དཔོན་དེ་ག་ལ་ཟེར་ན་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན། Death to America, death to Israel. ད་གང་ལྟར་ཨ་རི་དང་རྦད་དེ་ཨི་ཟི་རལ་ལབ་མཁན་དེ་རྦད་དེ་བསད་དགོས་ལབ་མཁན་རྦད་དེ་ཁོ་ཚོ་རྩ་མེད་ཁོ་རང་བཟོ་དགོས་རེད། རྦད་འཛམ་གླིང་འདི་མཐོང་ཡ་མི་འགྱུར་བཟོ་ཟེར་སྐད་ཆ་བཤད་ཡོད། ད་དེ་བཤད་ཡོད་ན་ད་གི་ད་ལྟའི་ཆེད་དཔོན་དེ་འདྲ་བོ་ཅིག་གང་ལྟར་བཤད་ཡོད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅི་དང་ད་ལི་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་ཡི་ད་ཐོག་མའི་དམིགས་ཡུལ་གཙོ་བོ་དེ་ད་ཨི་རན་གྱི་གཞུང་དེ་རྦད་དེ་འགྱུར་བ་དང་ཡང་མིན་གཞུང་དེ་རྦད་དེ་ད་ཅིག་མེད་པ་བཟོ་ཡི་དེ་འདྲས་ཀྱི་ད་འཆར་གཞི་ཞིག་རེད་བ། ཨ་ནི་རྦད་དེ་གཞུང་དེ་རྦད་དེ་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་ད་གཞུང་ད་ག་རང་བྱས་གང་ལྟར་འགོ་ཁྲིད་གསར་པ་དང་ད་དེ་འགོ་ཁྲིད་ཚོ་ཡང་ཏིས་ཏེ་གང་ལྟར་སྔོན་མ་གི་ཆེད་དཔོན་དང་མ་ར་ཏིས་ད་ལྟ་བ་གུ་ཡངས་པོ་ཏིས་ད་ཨ་རི་ལ་བསྟུན་མཁས་ཡང་མ་གང་ལྟར་ཨི་ཟི་རལ་བསྟུན་མཁས་བྱས་དེ་འདྲ་ཅིག་ལས་ཀྱི་གང་ལྟར་དམིགས་ཡུལ་ལ་བལྟས་བྱས་ད་བཙན་འཛུལ་དེ་བྱས་རེད། དེ་ཡིན་ན་ཡང་གལ་སྐུ་འབྲས་བུ་ཅིག་ཐོན་མི་འདུག་བ། གང་ལྟར་ད་ཁ་སང་ད་ཁོ་ཚོ་ངོས་ནས་ཆེ་བའི་ད་འདས་པོ་ད་ཨ་ཡུ་ཏོ་ལ་ཁེ་མེ་ནི་ཁོ་རང་བསད་ཀྱི་དམིགས་ཡུལ་དེ་རུ་ཁོ་བསད་ས་རེད་ཅེས་ལ་ནི་རྦད་དེ་ཅིག་ཁོ་ཚང་མ་མ་རྦད་དེ་སྒྲོམ་གཞི་ཚང་མ་ལུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་བ་དྲག་པོ་ཨིན་ཇི་སྐད་སོང་ན་ཧར་ཌི་ལའིན་ལ་ཚང་མ་མེད་པ་ཆགས་ཡི་རེ་བ་བརྒྱབ་ར། ཡིན་ན་དེ་འདྲ་རེད་མི་འདུག་བ། ད་གང་ལྟར་དང་པོ་ད་ཁ་སང་ད་ཨི་རན་གྱི་ཆེ་བའི་གསར་བ་བདམས་སྟངས་ད་ག་རང་ལན་བརྒྱབ་ད་ལན་རྒྱོབ་ན་དེ་ད་ལྟའི་ཆར་ལན་དེ་གི་ད་ལན་དེ་ཡང་ད་ག་སྟངས་ཚོ་ལག་ལེན་ག་ལ་ད་ག་རང་སླེབས་འདུག་བ། གང་ལྟར་ཁོང་ཚོ་གི་ཕའི་མེ་མདའ་མདེའུ་ཞིག་བདམས་ར་མདེའུ་དེ་ད་ག་རང་ད་ད་ལྟའི་ཆར་ལ་བེད་སྤྱོད་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་དེ་ཚོ་ལ་ལྟ་སྐབས་སུ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ལས་འགན་དེ་ད་རུང་ཅིག་གྲུབ་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལི་ད་ལྟ་དམག་ནང་ལ་གཏོར་སྐྱོན་མང་པོ་བཏང་རེ་ཞོ་ཆེ་དེ་ནས་དེ་ཚོ་ད་གང་ལྟར་མི་དེ་གང་ལྟར་ཕ་གི་ན་ཡོད་ན་དེ་ཚོ་ད་ག་ལེ་ག་ལེ་ཡང་ཡང་བཟོ་ཡ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་བར་དུ་ཅིག་ལྟ་ཡི་སྐབས་སུ་གས་གྲུབ་མེད་པའི་དེ་འདྲ་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་ད་ལྟ་ཨི་རན་དེ་རེད་ད་ཅིག་ཆེ་བའི་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་མ་ཤི་བར་དུ་འཛིང་ངེས་ཡིན་པ། དེ་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད་ཅིག་སྤྱིར་བཏང་བྱས་ན་ད་ད་ལྟའི་ཆ་ལ་དམག་འཁྲུག་དེ་ཞེད་སྣང་ཚ་རུ་འགྲོ་ཡ་དང་གང་ལྟར་ཕྱོགས་མང་པོ་ལ་དཀའ་ངལ་འཕྲད་སྐབས་སུ་ད་དེ་གང་ལྟར་གུ་ཡངས་བསམ་བློ་ཡིན་ན་ཅིག་ཕྱི་ཤོག་རྒྱབ་བྱས་གང་ལྟར་དཀའ་ངལ་སེལ་དེ་འདྲའི་ཐབས་ཤེས་བྱེད་གལ་རུ་རེད་དེ། ད་ཁོས་དེ་རིང་སྐད་ཆ་དེ་ཚོ་ནང་ལ་ཚིག་གཅིག་མི་འདུག་དེ་འདྲ་འགྲོ་འགྲོ། ད་སྤྱིར་བཏང་ཨི་རན་གྱི་སྲིད་འཛིན་ད་ལྟ་ཁ་སང་དུ་བས་དེ་དཀའ་ངལ་སེལ་སྒང་ལ་ཆ་རྐྱེན་སོགས་གལ་ཆེ་གསུམ་བཏིང་དེ་དེ་ཤུགས་མདོག་མདོག་སྲིད་འཛིན་གྱི་ངོས་ནས་དཀའ་ངལ་སེལ་གྱི་དེ་གང་ལྟར་རེ་བ་དེ་རྒྱག་གི་འདུག་བ། འགྲོ་ཡིན་ན་ད་སུ་པྲིམ་ལི་ཌར་ལ་ཡང་གང་ལྟར་ཁོང་ཚོས་དཔེ་དེ་དེ་འདྲ་བསམ་བློ་འཁོར་མི་འདུག་བ། དེ་དེ་རིང་དུ་གྲོས་བསྡུར་བྱས་ལ་ནི་སྐད་ཆ་ཚིག་མི་འདུག་དེ་ལས་ལྡོག་སྟེ་ད་ལྟ་མུ་མཐུད་འཛིང་ངེས་དགྲ་ཤ་ལེན་ཡིན། ཨ་ནི་དེ་ཙམ་མ་ཡིན་པ་དམག་གསར་པ་དེར་འགོ་བཙུགས་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་རན་ནང་ལ་གལ་འགྱུར་བ་ཞིག་འགྲོ་མེད་པའི་དེ་འདྲ་གནས་སྟངས་ཅིག་རེད་ཤག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དམག་དེ་གང་ལྟར་མུ་མཐུད་འགྲོ་ཡས་ཀྱི་གང་ལྟར་ཉེན་ཁ་དེ་ཆགས་བསྡད་འདུག་བ། ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ད་ལྟ་ཚེ་ལ་ད་ཨི་རན་དེ་རེད་ད་ཅིག་ཆེ་བའི་དེ་དེ་འདྲའི་སྐད་ཆ་ལབ་གས་ན་ད་དེ་ད་ལྟའི་ཆར་ཕྱོགས་གཅིག་ནས་ད་རྦད་དེ་ཨི་རན་ལ་རྦད་རྒྱལ་ཁ་དེ་ད་ཚང་མ་ཐོབ་ཡ་མ་རེད། དེ་ཡིན་ན་གང་ལྟར་ཨི་རན་གྱི་ངོས་ནས་ཕར་ཨ་རི་དང་ཨི་ཟི་རལ་རེད། ཨ་ནི་དེ་མཉམ་དུ་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ལ་ཕར་ཅིག་ད་ག་ལ་ཁོང་ཚོ་ལ་ཕར་གཏོར་སྐྱོན་བཏང་ན་གང་ལྟར་ཁོང་ཚོ་ལ་ཕར་ཁས་ལེན་ལོག་ཡང་དེ་གི་ཁྲིད་ནས་གང་ལྟར་ཕའི་ཁྱད་པར་ཞིག་ཞེ་པོ་བཟོ་ཡི་འདུག་གང་ལྟར་དེ་གི་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་རྨ་ཅིག་བཟོ་ཡི་འདུག་གང་ལྟར་ན་ཚ་ཅིག་བཟོ་ཡི་འདུག་གང་ལྟར་ད་དཔེར་ན་ཨ་རབ་ཀྱི་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་ནི་དེ་ཙམ་མ་ཡིན་པ་ཚོང་ལམ་གལ་ཆེ་བཀག་ཡ་རེད། ཨ་ནི་སྣུམ་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་ཚོ་ད་དཔེར་ན་དེ་རིང་དུ་རང་རྦད་དེ་གྲུ་གཟིངས་གསུམ་བཞི་ལ་གཏོར་སྐྱོན་བཏང་འདུག་འོ་དེ་འདྲ་སོང་ཙང་དེ་གང་ལྟར་རྒྱལ་སྤྱིའི་གི་གང་ལྟར་སྣུམ་གྱི་ཁྲོམ་ར་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་སོང་ཙང་ད་རྒྱལ་སྤྱིའི་ཁོ་རང་རྦད་དེ་སྐད་ཤོར་རེད་ད་ཆགས་བསྡད་ཡོད་འདུག་ད་དཔེར་ན་དེ་རིང་དེ་བ་རང་དེ་ད་རྒྱལ་སྤྱིའི་དེ་རེད་ཚོང་ལམ་གྱི་ཚོགས་པ་གལ་ཆེ་བོ་ཅིག་ནས་ད་འདི་ཨི་རན་གྱི་དེ་རེད་ཚོང་ལམ་གལ་ཆེ་བོ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་ཚོགས་འདུ་དེ་རེད་ད་ཨི་ཇིབ་ནང་ལ་ཚོགས་ཡོད་འདུག་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་གྱི་གང་ལྟར་དེ་འདྲ་ཅིག་བྱེད་སྐབས་སུ་ད་གང་ལྟར་དང་པོ་དེ་ལ་རྒྱལ་སྤྱིའི་སྐད་ཤོར། དེ་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ད་ལྟའི་ཆར་ཏིས་གང་ལྟར་ད་ཅིག་སྐད་ཤོར་དགོས་དེ་གནས་སྟངས་རུ་རེད་འདུག་འོ་དེ་འདྲ་སོང་ཙང་ཁོ་ཅིག་ཕི་ཡ་ཁོ་ཚོ་ཅིག་ཁོ་ཚོ་དམག་སྤྱི་ཅིག་འགྲོ་ཡི་སྐབས་སུ་ཨ་ནི་ཁོ་ཚོ་ལས་ལ་མགོ་སྒུར་གི་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཅིག་ནས་ཡང་དེ་འདྲའི་གང་ལྟར་གོ་སྐབས་ཤིག་ལ་བརྟེན་བྱས་ཁོ་ཚོ་ཡང་ཅིག་རྫིག་པོ་བཤད་ཀྱི་མ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བྱ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་པ་གང་ལྟར་ཨི་རན་གྱི་ཆེ་དཔོན་ལ་གལ་འགྱུར་བ་འགྲོ་མེད་པའི་དེ་འདྲའི་ནས་ཁོ་ཕ་བུ་འགྱུར་བ་བཏང་རྒྱུ་ཅིག་མ་གཏོགས་གཞན་མ་གལ་ཁོ་འགྱུར་བ་འགྲོ་མེད་དེ་འདྲའི་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ངས་སྔོན་ལ་ཤོག་ནང་ལྟ་ཡི་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་ངོས་ནས་ད་ཅིག་སྣུམ་གྱི་ཚོང་ལམ་གལ་ཆེ་བོ་དེ་བཀག་ཡ་ཅིག་རེད། དེ་ཙམ་མ་ཡིན་པ་སྣུམ་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་སྣུམ་དབོར་ས་གི་གྲུ་གཟིངས་དང་སྣུམ་བསགས་ས་ཡི་ག་ཚོ་ལ་ག་ད་གཏོར་སྐྱོན་ཞེ་པོ་དང་ད་དེ་རུ་གཏོར་སྐྱོན་བཏང་བརྟེན་བྱས་ད་དེ་རིང་དུ་རྦད་དེ་སྣུམ་གྱི་གོང་ཚད་དེ་ཡང་བསྐྱར་ཡར་འཕར་ཡོང་གི་འདུག་རྦད་དེ་བེ་རལ་གཅིག་ལ་ནི་ཨ་རིའི་ཌོ་ལར་100་དེ་རུ་འཕར་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་རུ་སོང་ད་གང་ལྟར་སྣུམ་གང་ལྟར་ཁྲོམ་ར་དེར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་ཡིན་ད་ལྟའི་ཆར་ད་སྣུམ་གྱི་ཁ་ལོ་ད་ཅིག་གི་ཁྲོམ་ར་དཀའ་ངལ་འཕྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གེ་སི་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་རྦད་དེ་དམིགས་སུ་བཀར་བྱས་རྒྱ་གར་ནང་ལ་གེ་སི་དཀའ་ངལ་ཞེ་པོ་འཕྲད་འདུག་ཕལ་ཆེར་མུམ་བེ་དང་ད་ལྟ་ལྡི་ལི་ཚོ་ལ་བྱས་ན་རྦད་དེ་ཟ་ཁང་མང་པོ་སྒོ་རྒྱག་གི་ད་ཆགས་ཡོད་འདུག་གང་ལྟར་གེ་སི་ཅིག་ད་ཏག་ཏག་ཅིག་འདང་ངེས་ཞེ་པོ་མེད་པ་ནི་དེ་ཙམ་མ་ཡིན་པ་ཁོ་གང་ལྟར་ཅིག་དུས་ཚོད་ཏག་ཏག་ལ་ཁོ་སླེབས་མ་སོང་ཙང་ཟ་ཁང་མང་པོ་སྒོ་རྒྱག་ཡ་དེ་རིང་གནད་འགག་ཆགས་ཡོད་འདུག་ད་དེ་ཅིག་ད་ཁ་སང་དོར་ངེས་ལ་ཡ་ལན་པ་གེ་སི་དང་ངེས་ལ་རྒྱང་ཐུབ་ན་ཕལ་ཆེར་ཅིག་དེ་ཡག་ག་ཟེར་ལབ་འོ་ད་དེ་ལ་བ་ནང་ད་ག་ད་ལྟའི་ཆར་ད་གེ་སི་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་དེ་རེད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་ང་ཚོ་ཨ་རི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་རེད་གྲུ་གཟིངས་ཆེ་བོ་དེ་ད་USS་ག་རེ་ཟེར་དེ་Gerald Ford་ལབ་མཁན་ཡོད་ད་དེ་གི་གྲུ་གཟིངས་དེ་ལ་ཡང་ཕེ་ཁ་ལོ་ད་ཅིག་ག་ད་གྲུ་གཟིངས་ཁོ་རང་གི་དཀའ་ངལ་སོགས་བྱུང་བྱས་ནི་དེ་རེད་ཨ་རི་གི་དམག་མི་གཉིས་ཙམ་ལ་ཡང་རྨས་སྐྱོན་དེ་ར་ཕོག་ཡོད་དེ་རེད་གནས་ཚུལ་ཅིག་དེང་སང་བལྟས་ན་ག་ད་ཁོ་དཀའ་ངལ་བྱུང་ཡོད་ན་ག་ད་དཀའ་ངལ་དེ་ཆུང་ཆུང་དང་ནི་ག་ད་དམག་མི་ཚོ་ག་ད་ཞེ་པོ་ཅིག་ག་ད་རྨས་སྐྱོན་དེ་ར་ཕོག་མེད་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་བྱས་ནི་དེ་གི་མཉམ་དུ་ད་དེ་རིང་ད་དཀའ་ངལ་ཡོང་བ་དེ་ག་ད་གྲུ་གཟིངས་ཁོ་རང་གི་དཀའ་ངལ་ཅིག་མ་གཏོགས་ཡང་ད་ཨི་རན་གྱི་གཏོར་སྐྱོན་སོགས་དེ་འདྲ་ཚོ་མིན་པའི་ཡང་དེ་འདྲའི་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ཐོག་ད་ང་ཚོ་ཕལ་ཆེར་ཚེས་12་ཚོ་ལ་ད་ལྟ་ཨི་རན་གྱི་དེ་ར་ཕྱི་སྲིད་བཀའ་བློན་གཞོན་པ་དང་ད་ལྟ་གསར་ཁང་ད་ལྟ་AP་ད་ལྟ་ག་རེ་ཟེར་དེ་AFP་ལབ་མཁན་དེ་AFP་ལབ་མཁན་བཅར་འདྲི་ད་དེ་བཅར་འདྲི་བྱས་ན་ཁོས་ག་ལབ་སོང་། ད་དེ་དང་པོ་ད་ག་ད་ལྟ་ཟེར་ལ་ག་ད་ད་དམག་མཚམས་སུ་ར་ཞིག་བཞག་ག་ད་དེ་འདྲ་བྱས་ན་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ག་རེ་ཅིག་ཁས་ལེན་ཆོག་ད་དེ་གང་ད་མ་འོངས་པ་ཨི་ཟི་རལ་དང་ཨ་རི་གི་ནས་སྒོ་ནས་གང་ད་ཚུར་ཨི་རན་ལ་གཏོར་སྐྱོན་དང་ཡང་ད་ག་ད་བཙན་འཛུལ་དེ་ར་མ་བྱས་དེ་གང་ད་ཁས་ལེན་བྱེད་དགོས་ཡོད་རོ། ད་དེ་ཁས་ལེན་བྱེད་མཁན་ད་དེ་ད་ད་ན་ནིང་ད་ད་2025་སྐབས་སུ་ཁོང་ཚོ་བར་ལ་ཉི་མ་12་དམག་རྒྱག་རོ། ད་དེ་དམག་དེ་རྒྱབ་ཚར་རྗེས་ཡང་ཟླ་བ་8་9་རྗེས་ནས་ཡང་བསྐྱར་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་ཕར་བཙན་འཛུལ་བྱས། འོ་དེ་རང་ཚོ་ད་མ་འོངས་པ་དེ་འདྲ་ཅིག་མ་ཡོང་དེ་འདྲའི་ག་ད་ཁས་ལེན་བྱེད་ཀྱི་ཡོད། དེ་འདྲའི་ཁོ་རང་ད་ཆ་རྐྱེན་འདྲ་བོ་ཅིག་བཏོན་ཤག་ཨ་ནི་དེ་མཉམ་དུ་ད་ལྟ་ཁོ་རང་སྐད་ཆ་ཞིག་ག་རེ་བྱས། ད་དེ་ད་སྤྱིར་བཏང་ད་ལྟ་ཟེར་ལ་གང་ལྟར་བས་ཚོང་ལམ་གལ་ཆེ་བོ་དེ་ཨི་རན་གྱིས་བཀག་གི་རོ། ད་དེ་བཀག་གི་ཡིན་ན་གང་ལྟར་ད་ཡང་རྒྱལ་ཁབ་ཁ་ཤས་དེར་སྣུམ་དབོར་མཁན་གྱི་གྲུ་གཟིངས་དེ་ཚོ་བཏང་དེ་ཚོ་ཡང་དེ་ནི་བཏང་གི་ཡོད། ཡང་དེ་འདྲའི་གང་ཁོས་སྐད་ཆ་བཤད། ད་དེ་ཕྱི་ལོགས་ཏུ་གང་ལྟར་དཔེར་ན་ད་རྒྱ་ནག་འདྲ་བོ་དང་དེ་ཚོ་ཅིག་གང་ལྟར་བཏང་གི་ཡོད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་དེ་རིང་དུ་རྒྱ་གར་ངོས་ནས་ཕར་གང་ལྟར་ཨི་རན་ལ་འབྲེལ་བ་བྱེད་ཀྱི་ཡོད་དེར་གནས་སྟངས་རེད་འདུག་གང་ལྟར་ད་རྒྱ་གར་ལ་ཡང་དེར་སྣུམ་དང་གེ་སི་མང་པོ་ཞེ་པོ་ཅིག་དེ་ནི་དགོས་ཀྱི་ཡོད་སོང་། དེ་ཚོ་ཡང་ཅིག་གང་ལྟར་ད་ཅིག་བདེ་འཇགས་ངང་སླེབས་ཐུབ་ཡ་ཆེད་དུ་གང་ལྟར་ཅིག་འབྲེལ་བ་བྱེད་ཀྱི་ཡོད་དེར་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ཨོ། དེ་བཞིན་ད་ཡང་དེ་མཉམ་ད་ལྟ་ཕལ་ཆེར་ཆུ་ཚོད་1་སྔོན་ལ་གནས་ཚུལ་གལ་ཆེ་བོ་ཅིག་ག་ལ་ཤར། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ཡང་དེ་སྤྱི་ཚོགས་ར་ད་ཊུ་རུཐ་སོ་ཤལ་ནང་ལ་ཡི་གེ་ཅིག་ག་རེ་བྲིས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་གལ་སྲིད་སྣུམ་གྱི་གོང་ཚད་དེ་ཞེ་པོ་འཕར་ན་ཨ་ནི་ཨ་རི་གི་པེ་ཤག་བཟོ་གི་རེད། གང་ལྟར་ཨ་རི་ལ་དཔེ་དེ་དངུལ་ཞེ་པོ་ཞིག་རག་གི་རེད། ད་དེ་ག་རེ་ཟེར་ན་ཨ་རི་འདྲ་བོ་ཆ་བཞག་པ་ན་འཛམ་གླིང་ནང་ནས་སྣུམ་སྟེར་མཁན་མང་ཤོས་དེ་ཨ་རི་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་ཁ་ཆེ་དུ་ཡིན་བྱས་ཡིན་ན་གང་ལྟར་ཁོ་ཡང་ཁ་ཆེ་ནང་སྣུམ་སྟེར་མཁན་རྒྱལ་ཁབ་མང་པོ་འོ་དེ་ར་སོང་ཙང་གང་ལྟར་ཁོ་མང་ཤོས་ཨ་རི་ཆགས་སོང་ཙང་ཨ་ནི་ཨ་རི་གི་ཡང་པེ་ཤག་ཞེ་པོ་བཟོ་གི་རེད། དེ་གང་ལྟར་ཁོ་རང་ཕའི་ཡི་གེ་གཅིག་བྲིས་ཤག་ད་ཡིན་ན་གང་ལྟར་ད་སྤྱིར་བཏང་སྲིད་འཛིན་ཁྲོམ་གྱིས་དེ་འདྲ་ལབ་ཀྱི་ཡོད་ན། ད་ཁ་སང་དུ་ཡང་ཉམས་ཞིབ་པ་ཁ་ཤས་ལབ་ཕྱིན་ད་གང་ལྟར་ཨ་རི་ཁོ་རང་གི་སྣུམ་ཞེ་པོ་ཞིག་བཏོན་གྱི་ཡོད་ན་གང་ལྟར་ད་ད་རུང་གང་ལྟར་ཨ་རི་ནང་སྣུམ་གྱི་གོང་ཚད་ཅིག་འཕར་གྱི་ཡོད་ན། དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་ཡང་གྱོང་དང་རག་གི་ཡོད་ན། དེ་འདྲའི་གང་ལྟར་ཕའི་གླེང་སློང་བྱེད་ཡ་མི་སྲིད་བསམ་ཚུལ་ཞིག་ད་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་ད་དེ་རིང་དུ་ད་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་ད་ཅིག་ལེ་པེ་ནན་ལ་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་འདུག་ད་དེ་ད་གཏོར་སྐྱོན་བཏང་སོང་གང་ལ་ད་དེ་ག་རེ་ཟེར་དེ་ཏུར་ཀི་གི་ནས་ཡང་ད་ཨི་ཟི་རལ་ལ་གང་ལྟར་ཉེན་བརྡ་སོགས་བཏང་བྱས་ད་གཏོར་སྐྱོན་བཏང་སྟེ་མཚམས་བཞག་ན་ཡག་གི་ཟེར། གལ་སྲིད་མཚམས་མ་བཞག་ན་དཔེ་དེ་ལེ་པེ་ནན་རྒྱལ་ཁབ་དེ་དཔེ་ཚང་མ་སྦོ་ལུག་ཡས་ཚང་མ་དཔེ་དེ་གང་ལྟར་དཀའ་ངལ་ཞེ་པོ་ཅིག་ནང་ཚུད་ཡས་དེ་འདྲ་ཉེན་ཁ་ཡོད་ཡང་ཉེན་བརྡ་བཏང་ཡོད་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ཕལ་ཆེར་གནས་ཚུལ་གལ་ཆེ་ད་ཡོང་དུས་ཡང་འདི་སྐབས་སུ་ངས་བརྙན་ཐུང་བཟོ་ཚན་ཚང་མ་ཅིག་སྐོར་ཅིག་འོ། དེ་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་གི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ད་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།